ཞི་མིས་ཉ་འཛིན་པ། མ་འཛུམ་ཅིན་ཅིན། ཉིན་ཞིག་གནམ་གཤིས་ཧ་ཅང་སྐྱིད་པོ་ཡོད་པའི་སྐབས། ཞི་མིའི་ཨ་མ་ཞིག་དང་ཞིམ་ཕྲུག་ཅིག་ཆུའི་འགྲམ་དུ་ཉ་ཟིན་བཞིན་ཡོད། དེར་གློ་བུར་དུ་འབུ་བླ་མ་མ་ནིང་ཆེན་པོ་ཞིག་འཕུར་ཡོང་བ་དང་། ཞིམ་ཕྲུག་གིས་ལྕགས་ཀྱུ་གཡུགས་ནས་མགྱོགས་པོ་མགྱོགས་པོ་འབུ་བླ་མ་མ་ནིང་འཛིན་དུ་རྒྱུགས་པ་རེད། འབུ་བླ་མ་མ་ནིང་དེས་སྐོར་ར་ཞིག་བརྒྱབ་ནས་མིག་གིས་མཐོང་ས་མེད་པར་འཕུར་ཕྱིན་པ་རེད། ཞིམ་ཕྲུག་གིས་ཟིན་མ་ཐུབ་པར་ལག་པ་སྟོང་པར་ཆུའི་འགྲམ་དུ་ལོག་དགོས་བྱུང་། སྐབས་དེར་ཞི་མིའི་ཨ་མ་དེས་ཉ་ཆེན་པོ་ཞིག་བཟུང་བ་རེད། ཞི་མིའི་ཨ་མ་དང་ཞིམ་ཕྲུག་གཉིས་ཉ་ཟིན་བཞིན་སྡོད་སྐབས་ཕྱེ་མ་ལེབ་སྙིང་རྗེ་མོ་ཞིག་འཕུར་ཡོང་བ་རེད། ཡང་བསྐྱར་ཞིམ་ཕྲུག་གིས་ལྕགས་ཀྱུ་དེ་གཡུགས་ཏེ་ཕྱེ་མ་ལེབ་ཟིན་དུ་རྒྱུགས་པ་རེད། ཕྱེ་མ་ལེབ་དེ་ནི་མེ་ཏོག་མང་པོའི་ཁྲོད་དུ་ཡལ་ནས་ཞིམ་ཕྲུག་དེས་འཛིན་མ་ཐུབ་པར་ལག་པ་སྟོང་པར་ཆུའི་འགྲམ་དུ་ལོག་དགོས་བྱུང་། སྐབས་དེར་ཞི་མིའི་ཨ་མ་དེས་ཡང་བསྐྱར་ཉ་ཆེན་པོ་ཞིག་བཟུང་བ་རེད། ཞིམ་ཕྲུག་དེ་ང་རྒྱལ་ལངས་ནས། ངས་ཉ་གཅིག་ཀྱང་འཛིན་མ་ཐུབ་པ་གང་ཡིན་ནམ་ཞེས་བཤད་པ་ལ། ཞི་མིའི་ཨ་མས། ཁྱེད་ཀྱིས་རིག་པ་མ་བསྒྲིམས་ན་ཉ་ག་ལ་འཛིན་ཐུབ་ཅེས་བཤད། ཞིམ་ཕྲུག་དེ་འགྱོད་པ་སྐྱེས་ནས་གདོང་ཡང་དམར་པོར་གྱུར། དེ་ནས་ཁོས་ཡང་བསྐྱར་ཆུའི་འགྲམ་དུ་རིག་པ་བསྒྲིམས་ནས་ཉ་ཟིན་བཞིན་སྡོད་སྐབས། འབུ་བླ་མ་མ་ནིང་དང་ཕྱེ་མ་ལེབ་གཉིས་ཀར་འཕུར་ཡོང་ཡང་། ཁོས་མ་མཐོང་བ་ལྟར་བློ་རྩེ་གཅིག་ཏུ་བསྒྲིམས་ནས་ཉ་ཟིན་བཞིན་བསྡད་པ་རེད། ཡུན་རིང་མ་འགོར་བར་ཞིམ་ཕྲུག་གིས་ཀྱང་ཉ་ཆེན་པོ་ཞིག་འཛིན་ཐུབ་ནས་དགའ་སྣང་སྐྱེས་པ་དེ་ཞི་མིའི་ཨ་མས་མཐོང་ནས་ཞི་མིའི་ཨ་མ་ཡང་དགའ་ནས་འཛུམ་དམུལ་དམུལ་བྱས་པ་རེད།